རེད་ཅེ། དྲི་མེད་པ་ཆགས་འདུག་ལ་ལམ་སང་ཡོང་གི་ཡོད། ལམ་སང་ཡོང་གི་ཡོད་ལ། ལུ་ཤེ། ང་འགྲོ་གི་མེད། ལུ་ཤེ། མ་ཐོན་ས། ལུ་ཤེ། ང་འགྲོ་གི་མེད། སེ་གུ་སོ་ལོ་ལ་ཕབ་སྟེ་རང་ག་གསོད་རེད། ཡ། ལུ་ཤེ། ང་འགྲོ་གི་མེད། ང་ཤི་བ་བྱུང་ནས་མ་འགྲོ་ཐག་ཆོད་ཡིན། ལུ་ཤེ། སྐྱེ་དམན་དེ་ཞེ་དྲག་ཚ་ལ། མོ་རེ་ཤོར་དུ་སོང་འགྲོ། ངས་ཞེ་དྲག་ཚ་ལ་ང་འགྲོ་གི་མེད། ང་འགྲོ་གི་མེད། ཕར་རྒྱུགས་དང་། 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 ང་ཐོ་མ་བཏང་འགྲོ། ཕར་རྒྱུགས་དང་། གདོང་དབྱིབས་འདི་ཁྲིམས་ངན་པ་ཞིག་ང་ཞབས་ཕྱི་ཞུ་འདོད་ཡོད་ནས་དགོས་མི་འདུག་དོ་དགོང་ཆེ་ཞིག་ག་རེ་ཡོད་ན། ཧ། སྲས་སྐུ་ཞབས། ངས་ཁྱེད་རང་ལ་གཡོག་མོ་ཞེ་ལ་ཉན་པོ་ཞིག་བདམས་ཆོག་ལ། ཡོང་གི་འདུག་གས་ལ། སྐུ་རླུང་མ་གནང་དང་། སྐུ་རླུང་མ་གནང་དང་། ཟ་འདྲེ་ཁྱོད་ཚོ་ཡིན་ན། ཆང་ཚོས། རང་གི་སྐྱེ་དམན་སྐུ་ངོ་ལ་ཞབས་ཕྱི་ཞུ་ག་གཏོང་ཤོག་ལོས། སྐྱེས་པ་དེ་ཁྱོད་ཤི་ད། མགྱོགས་པོ་གཡུག་ཤེ། མགྱོགས་པོ་ལེན་ཤོག་མགྱོགས་པོ་ལེན་ཤེ། ང་ལས་ད། ཟོར་འདི་ག་ཡིན་ན། དེ་རིང་སྐྱེ་དམན་དེ་གནོད་སྐྱེལ། དེ་རིང་ངས་རང་གི་པགས་པ་བཤུས་ཤག་མོ་འདི་ནང་བླུགས་བྱས་ཆུ་བླུགས། ཆུ་གྲང་མོ་བླུགས། ལས་ད་བྱེད། པཱ་ལགས། ཡག་པོ་འདུག་དབྱིན་ཇིའི་ཅ་ལག་འདི་དངོས་གནས་ཡག་པོ་འདུག་པཱ་ལགས། ང་རྒྱལ་སའི་ཅ་ལག་ལེན་དུས། དབྱིན་ཇིས་ཟེར་ཡག་ལ། རྩིས་དཔོན་རྒྱལ་མཚན་གྱིས་བྱ་སྤྱོད་སྤེལ་རྩིས་བྱེད་ཀྱི་ས། ག་རེ་བྱ་སྤྱོད། དབྱིན་ཇི་བ་ཁ་བཙན་པོ་བྱས། ཞིབ་ཕྲ་ཉེ་བའི་ས་ཞིག་ཐུག་མ་བྱུང་། ཡིན་ནའི། ང་ཚོས་དོགས་ཟོན་བྱེད་དགོས་ཀྱི། སྡུག་པ་རྒྱུ། ལགས། ཡ་ས་ཞུ། ཡ་ཆུ། སྐུ་ངོ། རིན་ཆེན་གཟིམ་ཤག་གིས་རྒྱལ་རྩེ་ནས་གོ་མཚོན་ཁག་ཅིག་ཉོས་ཤག་དེ་རིང་འབྱོར་རྟགས་རེད། གསལ་བསྡད་པས། བལྟས་པས། རིང་མདའ་20ལྷག་ཙམ་དང་ལིང་གྲུ་བརྒྱད་འདུག་རྒྱལ་རྩེར་བཅར་དུས་དབྱིན་ཇིའི་ཚོང་དོན་ཁང་ནས་ཉོས་པ་རེད་ཤག་གནས་ཚུལ་ཤེས་མཁན་ད་དུང་གཞན་དག་ཡོད་རེད་པས། ཨོ། ང་ཕུད་པས། ཉོ་མི་དེ་ཤེས་ཀྱི་རེད། གཞན་དག་གིས་ཤེས་ཀྱི་མ་རེད། ཕ་རྒྱ། དོན་དག་འདི་སྐུ་ངོས་ཉི་མ་ཚུད་པའི་མི་སུ་གཅིག་ལ་མ་ཤོད་ཨ། ངས་གཤམ་འོག་མིས་གསང་བ་དམ་སྲུང་བྱེད་ཟེར་ལབ་ཚར། འདུག་སེ་ལྟ་དུས་བཀའ་བློན་རིན་ཆེན་གྱིས་གྲ་སྒྲིག་བྱེད་ཀྱི་ཡོད་པ་འདྲ། ང་ཚོས་སེམས་ལ་བཞག་ངེད་ལ་དྲི་རྩད་ཆོག་མ་རེད། རང་སར་ཤོག་ལགས་སོ། ངས་ཁོ་འདིར་བལྟས་གོ། ས་ལམ་ཞུ། སྲས་སྐུ་ཞབས། ཡ་ཆོ། སྲས་སྐུ་ཞབས། རྩིས་དཔོན་རྒྱལ་མཚན་ལགས་ཀྱིས་མགྲོན་ཤོག་བསྐུར་ཤག་འགྲོ་ལ། ངས་ཁྱེད་རང་ཞུ། ཞལ་རས་ཕུད་པའི་ཞབས་དང་ཕྱག་ལ་བྱུག་གནང་དགོས་རེད། ད་དུང་། ལགས། ལུག་ལ། ང་ཚོ་ཁྲིམས་མི་རང་རེད། ཚང་མ་བྱུག་གནང་དགོས་རེད་ད། ལགས། སྲས་སྐུ་ཞབས། རྩིས་དཔོན་རྒྱལ་མཚན་ལགས་ཀྱི་གཡོག་པོ་གོ་ཁྲག་དེ་སྒུག་བཞུགས་ཤག་བཀའ་གནང་རོགས། འགྲིག་སོང་། མར་ཕྱིན་རྗེས་ཁོ་ལྕམ་ཆུང་སྐུ་ཞབས་སྐུ་གཟུགས་བདེ་པོ་མི་འདུག་སྔོན་ལ་ང་ཚོ་གཙུག་ལག་ཁང་ལ་སྨོན་ལམ་རྒྱག་ག་ཕྱིན། ཇ་གང་ཐུབ་ཞུ་གི་ཡིན་ཟེར། ཁྱེད་རང་གིས་རྣམ་རྟོག་ལངས་གནང་ཞིག་ངས་བྱས་ན་ཁྱེད་རང་ཐུགས་མི་ཤོར་ཚར་ཤག་ཨོ་ལགས། རྩིས་དཔོན་རྒྱལ་མཚན་ལགས་ཀྱིས་ང་ཚོ་གསོལ་སྟོན་ཕེབས་གསུངས་དུས། མ་བཅར་བ་ཡིན་ན་བཀའ་བཀྱོན་གནང་མི་ཡོང་། ཁྱེད་རང་གིས་གསུངས་ན་འགྲོ་གི་རེད་པས། རྩིས་དཔོན་རྒྱལ་མཚན་ལགས་ད་ལྟ་རླུང་རྟ་དར་བའི་སྒང་རེད། ཡར་འགྲོའི་སྒང་ལ་ཡར་འགྲོ་རེད་ད། ཐུགས་ཁྲལ་མ་གནང་། ངས་བསམ་བློ་ཞིག་བཏང་། ད་དུང་སུ་གདན་འདྲེན་ཞུས་ཡོད་མེད་ངས་ཤེས་མ་སོང་། སྲས་སྐུ་ཞབས། ཡང་ག་ཆག་ཡོང་པ། བཀའ་བློན་རིན་ཆེན་ལགས་ཀྱིས་མགྲོན་ཤོག་བསྐུར་རྗེས་སྲས་སྐུ་ཞབས་དང་ལྕམ་ཆུང་སྐུ་ཞབས་བཞུགས་ལེན་ལ་ཕེབས་ཤིག་གསུང་གི། དོན་དག་བཀའ་བློན་རིན་ཆེན་དང་ང་ཚོ་འགྲོ་རེས་མེད་པ། ང་ཚོ་གླིང་གར་ཤོག་ཁོ་སྙོམས་མི་འགྲོ། ཨ་ཙི། དེ་རིང་ག་བྱས་པ་རེད། གསོལ་སྟོན་བཤམས། བཞུགས་ལེན་ལ་ཕེབས། སྲས་སྐུ་ཞབས་ང་ཚོ་ག་པར་ཐད་ག་ཨ་ཙི། ག་པར་ཐད་ག་བྱས། ཨ་ཙི། མཛུབ་གུ་ཞུ་དང་། ངས་བྱས་ན་སུ་གཅིག་འགྲོ་མ་རེད། རང་གིས་རིན་ཆེན་སེམས་ཆགས་ཡོད་གོ། ད་རེས་ལྕམ་སྐུ་ཞབས་སྐུ་གཟུགས་བདེ་པོ་མི་འདུག་ཉིན་གཅིག་ཕར་བཅར་ཡིན་ཟེར་གི་ལ། རྒྱུགས་ཤིག་ལོས། གཟིམ་ཤག་གཉིས་ཀྱི་གསོལ་སྟོན་དུས་གཅིག་ལ་བཏང་ཡ། རྐང་བཙུགས་ནས་གསོལ་མ་རེད་དེ། ཁོ་ཚོས་རྐང་བཙུགས་ནས་བྱས་པ་རེད། བཀའ་བློན་རིན་ཆེན་བཀའ་ཤག་ནང་རྩིས་དཔོན་རྒྱལ་མཚན་དང་མཐུན་གྱི་ཡོད་མ་རེད། ཁྱིམ་ཉུང་འདི་ཡིན་ན། ཁོ་གཉིས་མ་འཆམ་ཙང་། མགྲོན་པོ་བོས་རྗེས། ངས་ག་འདྲས་བྱེད་ཀྱི་འདུག་ལྟ་རྩིས་ཡོད་རེད། ཨོ་ཙི། ཁོ་ཚོས་ཁྱེད་རང་འཐེན་རྩིས་བྱེད་ཀྱི་ཡོད་རེད་པས། དེ་འདྲས་གསུངས་ནའི་འགྲིག་གི་རེད། ད་ཆ་ང་མི་དཔོན་སྐུ་ཞབས་བྱས་ལག་པར་རྨེག་མེ་ཡོད་ཙང་། སྐད་ཆ་བཤད་ནས་རྩི་ཉེན་ཡོད་རེད། ང་ཚོ་གཡུ་ལྡན་གཟིམ་ཤག་ལ་ཡབ་ཆུང་བྱེད་ཕོད་ཉེན་ཡོད་མ་རེད། ཉེ་ཆར་རྒྱལ་ཚབ་རྭ་སྒྲེང་གི་སྟོབས་ཤུགས་ཆེ་རུ་ཕྱིན། ལྷ་སར་ཤོག་ཁག་གསུམ་ཆགས་རྗེས། ཕན་ཚུན་ནང་འཛིང་བརྒྱབ་ནས་རྒྱལ་ཕམ་བཤད་ཚོད་ཐིག་ཡག་ཡོད་མ་རེད། འགག་རྩའི་དུས་དེ་འདྲས་ལ་ཇོ་ལགས་ང་ནག་གཉིས་སྤྱན་ཆེ་ས་བཏང་གནང་གི་འདུག་ག་གལ་སྲིད་གནས་ཚུལ་ལྷག་པ་ཡིན་ན། ང་ཚོ་སུ་གཅིག་གིས་སྐྱབས་ཐུབ་ཀྱི་མ་རེད། སྲས་སྐུ་ཞབས། ཡང་སུ་རེད། ཡང་སུ་རེད། དེ་རིང་སྒོའི་ཐེམ་པའི་ཟས་པ། ལགས། ང་མ་ཡོང་གསུང་གི་ཡོད་པས། ཨ་ཙི། ཇོ་ལགས་རེད་འདུག་ཇོ་ལགས་རེད་པ། ཚང་མ་བཞུགས་འདུག་བཞུགས་དང་། ཨ་ཙི། ཕྱིར་ཐད་སུ་ཡོད་པས་ལགས། ང་ཡོང་ཡག་ཏག་ཏག་བསྡད་མེད་པ་འདྲ། ད་རེས་གཞི་ནས་ཁོམ་པ་བྱུང་སོང་ངས་ལགས། གཟིམ་ཤག་ནང་ལ་ཚེ་འདི་ཡི་ལག་ཅན་ལ་ང་འགྲོ་གི་མི་འདུག་བྱས་ཙང་ཁྱེད་རང་ཚོའི་གཟིམ་ཤག་ལ་གུ་ཡངས་ཡངས་བྱས་བཅར། ཨ་ཙི། ཇོ་ལགས། ཁྱེད་རང་ཨ་ཅག་ལགས་ལ་ཞེད་གནང་གི་ཡོད་རེད་པས། དེ་རིང་ག་བྱས་པ་རེད། གནས་ཚུལ་ཚང་མ་ཁྱད་མཚར་པོ་རྐྱང་རེད་ཤག་ཇོ་ལགས། ད་རེས་ཁྱེད་རང་སྐུ་མགྲོན་ལ་བོས་ཙང་ཡུལ་ནང་པ་མར་བཏང་། སྐུ་མགྲོན་ལ། ཡོང་ང་། བྱས་ན་ད་རེས་ཡིད་ཚིམ་པོ་ཞིག་གཏོང་གི་ཡིན་ད། ཨ་ཙི། ཇོ་ལགས་གསན་བྱུང་ང་། ཇོ་ལགས་ད་རེས་མཆོད་ཆང་མཆོད་གར་ཕེབས་ཤག་གཡོག་པོ་ཚོ་གྲ་སྒྲིག་བྱེད་རོགས་གསུང་ཨ། ང་དང་ཇོ་ལགས་ད་རེས་ར་བཟི་བ་ཞིག་གཏོང་གི་ཡིན། ཡོང་ང་། བྱས་ན་ཁྱི་དང་པེ་པེ་ངོ་མ་ཤེས་པ་ཞིག་གཏོང་རྒྱུ་རེད། པཱ་ལགས། ཐུབ་བསྟན་སྐྱིད་ལགས་ཡོང་མཁན་རེད་མི་འདུག་མགྲོན་ཁང་ནང་ཤག་ཟེར་གི། མདང་དགོང་མགྲོན་ཁང་ལ་ཕུན་ཁང་གཟིམ་ཤག་ཆག་པ་གནང་གི་ཞལ་ཡག་པ་རེད། ཐུབ་བསྟན་སྐྱིད་ལགས་ཀྱིས་ང་ཚོ་གཡོ་སྒྱུ་བྱེད་ཀྱི་ཡོད་རེད། ཞུས་ཙང་བྱས། ཁོ་ཡོང་གི་མེད་པ་ངས་སྔ་ས་ནས་ཤེས་བྱུང་། གལ་སྲིད་ཁོ་ཡོང་བ་ཡིན་ན། ང་ཡ་མཚན་སྐྱེས་པ། དེ་རིང་གདན་འདྲེན་ཞུས་པ་རེད། ཡོང་མ་ཡོང་དེ་གནད་འགག་མ་རེད། ང་དགོས་ཡ་དེ་ཁོའི་རྣམ་འགྱུར་ཡིན། བློ་བཟང་། རང་གིས་རྒྱལ་མཚན་གཟིམ་ཤག་ལ་མི་ཞིག་བཏང་རྗེས་གསོལ་སྟོན་ལ་སུ་སུ་ཕེབས་འདུག་ཅིག་ལྟོས་ལ། ལྷག་པར་དུ་གཡུ་ལྡན་གཟིམ་ཤག་གི་མི། ཐུབ་བསྟན་དགེ་ལེགས་འགྲོ་གི་མ་རེད། ཡིན་ནའི། དགྲ་འདུལ་དང་སྒྲོལ་དཀར་འགྲོ་མིན་བཤད་ཚོད་ཐིག་མ་སོང་། གཅིག་བྱས་ན་ཁོང་ཚོས་གཡུ་ལྡན་གཟིམ་ཤག་གི་ཕྱག་མཛོད་བཏང་གི་རེད། ཤེས་སོང་། དེ་རིང་གི་དོན་དག་འདི་ང་ཚོས་གྲོས་འགོ་ཆེ་དྲགས་མི་འདུག་གས། སྐུ་ངོ་ས་དབང་ཆེན་མོ། ངས་བྱས་ན། ཐུབ་བསྟན་དགེ་ལེགས་གསོལ་སྟོན་གོ་བ་ཕྱིན་མེད་འདི། གནད་འགག་ཆེན་པོ་རེད་ཤག་ང་ཚོས་དོ་སྣང་བྱེད་དགོས་གི། ད་ཆ་ཁོ། ལྷ་སར་དབང་ཤུགས་ཆེན་པོ་སོང་ཙང་ང་ཚོས་སྣང་ཆུང་གནང་རྒྱུ་ཡོད་མ་རེད། ཆུ་མ་ཤོར་གོང་ནས་ཆུ་རགས་བརྒྱབ་ན་ང་ཚོ་གཞི་ནས་གོ་སྐབས་ཡོད་རེད། ད་ལྟ་ངེས་པར་དུ་འཆར་གཞི་འདིང་ཡག་དུས་ལ་བབས་ཤག་རྭ་སྒྲེང་རིན་པོ་ཆེ་དང་། པོ་ཏཱ་ལ། གདན་ས་ཆེན་པོ་གསུམ་བཅས་ཀྱི་ཡང་སྲིད་བཙལ་འཚོལ་གྱི་གྲབས་གཤོམ་ཞིག་ཡིན། རྗེས་མ། ཏཱ་ལའི་བླ་མ་གི་ཡང་སྲིད་སུས་འཚོལ་ཐུབ་པ་ཡིན་ནའི་འདི་བོད་ཀྱི་བྱས་པ་ཅན་ཨང་དང་པོ་དེ་ཆགས་ཀྱི་རེད། བྱས་རྗེས་འདི་རྭ་སྒྲེང་རིན་པོ་ཆེ་ཡིན་དང་ཡིན། ཡིན་ནའི་འདི་ཆོས་ཕྱོགས་ཀྱི་དོན་དག་སོང་ཙང་ང་ཚོས་ཕོག་ཐུབ་མ་རེད། རིང་མིན། རྭ་སྒྲེང་བླ་བྲང་དབང་ཐང་འཕེལ་རྗེས། ཁོང་གི་ཕྱོགས་གཏོགས་རིམ་བཞིན་སྟོབས་ཆེན་པོ་ཆགས་ཀྱི་རེད། གཅིག་འགྱེལ་དུས་གཅིག་ལངས་ཡག་འདི། རྩིས་དཔོན་རྒྱལ་མཚན་ལགས་ཀྱིས་ང་རང་ཚོ་ལྷན་རྒྱས་ལ་གསལ་རུ་མཁྱེན་གྱི་ཡོད་དུས། མཐའ་མའི་གོ་སྐབས་བཟང་པོ་འདི། ཁྱོན་ནས་བློས་བཏང་གནང་སྲིད་ཀྱི་མ་རེད། ད་ལྟ་ནས་བྱས། ཏཱ་ལའི་བླ་མའི་ཡང་སྲིད་ཀྱི་ཆོས་སྲིད་མཛད་ཁུར་མ་བསྐྱངས་བར། ལོ་20ཙམ་ཞིག་ཡོད་རེད། ལོ་20འི་ནང་། སུས་བོད་ཀྱི་ཉི་མ་བྱེད་མ་བྱེད། ང་རང་ཚོས་གྲོས་བསྡུར་ཡག་པོ་ཞིག་གནང་དགོས་ཀྱི། གཅིག་བྱས་ན། ལོ་20མ་ཚད་པ། ང་ཚོའི་ཚེ་སྨད་དེ། དེ་ཐུག་རྒྱུ་རེད། ཁྱེད་རང་ག་རེ་གསུང་གི་ཡོད། ཏཱ་ལའི་བླ་མ་སྐུ་ཚེ་མ་བརྟན་ན། འདི་ང་ཚོ་གངས་ལྗོངས་ཀྱི་ཆག་སྒོ་ཅིག་རེད་ད་ལ། གནས་ཚུལ་དེ་ཚང་མའི་སེམས་ནང་ཤེས་གསལ་ཡིན་པ་དང་། རིན་ཆེན་སོགས་ཀྱིས་དེ་བས་གསལ་པོ་ཤེས་ཀྱི་ཡོད། ལོ་རྒྱུས་ཐོག་གི་ཏཱ་ལའི་བླ་མ་སྐུ་ཕྲེང་དགུ་པ་དང་10པ། 11པ། 12པ་བཅས་ན་ཚོད་སྨིན་ནས་ཆོས་སྲིད་སྐྱོང་རྩིས་གནང་སྐབས། གློ་བུར་དུ་སྐུ་ཚེའི་བར་ཆད་བྱུང་ནས་ཁོང་རྣམ་པ་སྐུ་ཚེ་རིང་ཤོས་ལ་ཡང་ལོ་22ལས་བཞུགས་མེད། ལོ་100ཙམ་ནང་བོད་ཀྱི་ཆོས་སྲིད་ཀྱི་དབང་ཆ་ཆེ་ཤོས་དེ་སྐུ་དྲག་ཆེན་མོའི་ལག་ཏུ་སོང་ཡོད། ཁོང་ཚོ་ནི་བོད་ཀྱི་དབང་སྒྱུར་པ་ངོ་མ་དེ་ཡིན།